འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཀྱི་འགྲོ་གིན་པ་དེ་ཅི་རེད་ཟེར་བསམ་པ་དང་། ཨི་རན་གྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གི་བུ་དེ་འདྲ་ཞིག་ཨ་ནི་བསད་རྒྱུ་ལ་དང་། ཉེན་བརྡ་ཆེན་པོ་གཏོང་བ་དང་མཉམ་དུ་དེ་བསད་ཐུབ་པ་ཡིན་ན་ཁོ་རང་ཚོ་བྱ་དགའ་ཆེན་པོ་སྤྲད་རྒྱུ་གི་ཡོངས་གྲགས་ཀྱི་བསྒྲགས་གཏམ་སྤེལ་བའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་25ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཨི་རན་གྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གི་བུ་དེ་འདྲ་ཅིག་བསད་རྒྱུ་དང་། དེ་བསད་པ་ཡིན་ན་ཁོ་རང་ཚོ་བྱ་དགའ་ཆེན་པོ་སྤྲད་རྒྱུ་ཡིན་པའི་གི་ཡོངས་གྲགས་ཀྱི་གསལ་བསྒྲགས་བསྐྱངས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་ཁ་སང་ཕྱི་ཟླ་8པའི་གི་ཚེས་པ་24ལ་ཨ་ནི་ཡོངས་གྲགས་ཐོག་ནས་ཐོན་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ལ་བུ་འགའ་ཡོད་པ་ཤེས་བསྡད་གི་འདུག་བ། དེ་ནང་ལོགས་ནས་ད་བུ་ཆུང་ཤོས་དེ་ཡིན་པ། ཨ་ནི་ཁོ་རང་ཡིན་ན་ད་ལྟ་ལོ་20ཡིན་པ་ཤེས་གི་འདུག་ཁོ་རང་གི་མིང་ལ་བྷ་རོན་ཁྲམ་ལབ་ནས་འདི་འདྲ་ཅིག་ལབ་གི་འདུག་བ། དེ་དེ་འདྲ་ཡིན་ན་ད་དེ་སྔོན་ཌོ་ནལ་ཁྲམ་གི་བཟའ་ཟླ་དང་དེ་བཞིན་གྱི་ཁོ་རང་གི་བུ་མོ་དེ་འདྲ་བསད་རྒྱུ་ལ་ཨ་ནི་ཨི་རན་གྱིས་ཉེན་བརྡ་བཏང་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན། དེ་ལས་མ་ཟད་པའི་གི་སྔོན་མ་ཁོ་རང་ཚོ་གི་ནང་མི་ཚང་མ་གི་རོ་སྒམ་དེ་འདྲའི་པར་བཟོས་ནས་དེ་འདྲ་བཞག་ནས་ཚང་མ་བསད་རྒྱུ་མདོག་མདོག་གི་དེ་འདྲ་གི་པར་དེ་འདྲ་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་ད་རེས་ཌོ་ནལ་ཁྲམ་བུ་ཆུང་ཤོས་ཡིན་པ་ཤེས་གི་འདུག་བ། ད་ལྟ་དེ་བྷ་རོན་ཁྲམ་ལབ་ཡ་འདི་འདྲ་ཡིན། འདི་གི་ཐོག་ལ་ཉེན་བརྡ་གཏོང་རྒྱུ་དེ་འདྲ་ཡིན་ན་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་ད་སེམས་འཚབ་བྱེད་དགོས་ཀྱི་གནད་དོན་རང་བཞིན་ཅིག་ཆགས་ཡོད་ཚུལ་བཤད་དེ་ཤག་དེ་ག་རེ་རེད་ཟེར་དུས་ཙམ་པ་ད་དེ་ཡི་ཨི་རན་གྱི་སྲིད་གཞུང་གི་ད་གསར་ཁང་ནས་ཐད་ཀར་རྒྱང་སྲིང་བྱས་པ་དང་། དེ་དེ་དང་འབྲེལ་བའི་གི་གནས་ཚུལ་ཧ་ཅང་གི་ཞིབ་ཕྲ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་སྤེལ་ཡོད་པ། ད་དེ་འདྲ་གི་སྔར་དང་གཞན་པ་ཉེན་བརྡ་གཏོང་བ་དང་མ་འདྲ་བ་དམིགས་བསལ་གྱི་གནད་དོན་ཅིག་ཆགས་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ད་ཆི་ཟེར་གི་རོགས་ཀྱིས་རྒྱང་སྲིང་བྱེད་ས་གསར་འགྱུར་ཐོག་མ་སྤེལ་ས་འདྲ་དེ་ཡིན་ན་ཨི་རན་སྲིད་གཞུང་གི་གསར་ཁང་IRIB ལབ་ཡ་ཅིག་མི་འདུག་དེ་བྱས་དེ་དང་མཉམ་དུ་ལ་ཁོ་རང་ཚོ་གི་Channel་3ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེ་གཉིས་ཀྱི་ཐོག་ནས་གཙོ་བོ་ཨ་ནི་ད་རེས་ཌོ་ནལ་ཁྲམ་བུ་ཆུང་ཤོས་འདི་ད་ལྐོག་གསོད་གཏོང་རྒྱུ་དང་འབྲེལ་ཉེན་བརྡ་དང་དེ་ལ་བྱ་དགའ་སྤྲད་རྒྱུ་གི་ཨི་རན་གྱི་སྲིད་གཞུང་ངོས་ནས་གཏོང་ཡོད་ཚུལ་དང་། རྒྱང་སྲིང་བྱེད་རྒྱུ་གི་དུས་ཡུན་འདྲ་དེ་ཡིན་ན་ཕལ་ཆེར་སྐར་མ་3ཙམ་ཡོད་པ། ད་དེ་ནང་ལོགས་ལ་ད་ཁོ་རང་གི་ཨ་ནི་ཅིག་ཞིབ་ཕྲ་གི་གནས་ཚུལ་དེ་འདྲ་ཡོད་བསྡད་པ། དཔེ་འདྲ་ཆ་བཞག་ན་ཁོ་རང་བསྡད་ས་གི་ས་ཆ་ག་བ་ཡིན་མིན་དེ་ཚོ་བཀོད་ཡོད་པའི་གི་ད་དེང་རབས་ཀྱི་དམིགས་བསལ་གྱི་ཆི་ཟེར་གི་རོགས་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་ད་ཁོ་རང་ཚོ་གི་བརྙན་དང་པར་རིས་དེ་འདྲ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལ་ད་ཁོ་བསད་རྒྱུ་དེ་ཉེན་བརྡ་གཏོང་བ་དང་མཉམ་དུ་ཨ་ནི་ཁོ་རང་བསད་ཐུབ་པ་ཡིན་ན་དེ་ལ་སུ་གིས་བསད་པ་ཡིན་ན་ཨ་ནི་བྱ་དགའ་འདྲ་མ་སོང་ཨ་མི་རི་ཀ་གི་སྒོར་མོ་ཨ་སྒོར་ས་ཡ་10ཐམ་པ་སྤྲད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ལ་དེ་ལབ་དུས་ཙམ་པ་ད་མི་བསད་རྒྱུ་དེ་འདྲ་གི་ཐོག་ནས་ཡིན་ན་ཁོ་རང་ཚོ་གི་གཙོ་བོ་ད་མི་བསད་པ་ཡིན་ན་དེ་ལ་ད་རྔན་པ་འདྲ་དེ་ཡིན་ན་སྒོར་མོ་དེ་འདྲ་ཕོན་ཆེན་ཅིག་སྤྲད་ཡོང་དུས་དེ་མི་བསད་མཁན་དེ་འདྲ་ཡིན་ན་ད་འགའ་རེ་འཛམ་བུ་གླིང་ནང་ལོགས་ལ་མི་གཞན་པ་བསད་ནས་ལས་ཀ་ལས་བསྡད་མཁན་སོ་སོ་གི་འཚོ་བ་སྐྱེལ་བསྡད་མཁན་དེ་འདྲ་མང་པོ་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་རིགས་ཡོང་སྲིད་པ། ཡང་ན་ད་ལྟ་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་ཛ་དྲག་གི་གནས་ཚུལ་འདི་འདྲ་སྐོར་ནས་ཨི་རན་ལ་རྒྱབ་སྐྱོར་ཆེན་པོ་བྱེད་རྒྱུ་དང་ཨ་མི་རི་ཀ་ལ་འཁོན་འཛིན་ཆེན་པོ་བྱེད་བསྡད་མཁན་གྱི་དེ་འདྲ་གི་གནས་ཡང་ཨ་མི་རི་ཀ་ནང་ལོགས་ལ་ཡོད་སྲིད་པ་རེད་བ། དེ་ཡིན་ཙམ་པ་ད་ཨ་མི་རི་ཀ་ནང་ལོགས་ལ་ཁོ་རང་ཚོ་གི་མི་ཡིན་ན་རེད། ཡང་ན་ཕྱི་མི་ནས་ཡོང་བའི་གི་ཨ་མི་རི་ཀ་ནང་སྡོད་བསྡད་མཁན་གྱི་མི་དེ་འདྲ་ཡིན་ན། ད་ཨི་རན་ལ་གཙོ་བོ་རྒྱབ་སྐྱོར་བྱེད་བསྡད་མཁན་དང་ཨ་མི་རི་ཀ་ལ་འཁོན་འཛིན་བྱེད་བསྡད་མཁན་མི་དེ་འདྲ་ཡོད་པ་ཡིན་ན་ད་དེ་ཚོ་གི་ལས་ཀ་དེ་འདྲ་ལས་སྲིད་པ། ད་གཞན་པ་གཅིག་དེ་ག་རེ་རེད་ཟེར་བསམ་པ་ནི་གཞན་པ་གཅིག་དེ་ད་དྲག་སྤྱོད་པ་ཤོག་ཁག་དེ་ཚོ་ཨི་རན་ལ་རྒྱབ་སྐྱོར་བྱེད་བསྡད་མཁན། ད་དེ་འདྲ་གི་རིགས་དེ་ཚོ་ག་རེ་ཡིན་ན་ཨ་ནི་ཡོང་ཆོག་པ་དང་ཨ་ནི་དེ་ཚོ་གི་ད་བྱ་སྤྱོད་དེ་དངོས་སུ་སྤེལ་ཡག་གི་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱི་ཡོད་བསྡད་པ། ད་དེ་ཁོ་རང་ཚོ་གི་དཀྱིལ་ནས་སོ་སོ་གི་ད་ཅི་ཟེར་གི་རུ་གི་ད་རྔན་པ་འདྲ་མ་སོང་ན་ཆེན་པོ་དེ་འདྲ་ཡོད་བསྡད་པ། གཉིས་ནས་དེ་ནས་དེ་འདྲ་གི་གནད་དོན་དང་འབྲེལ་ཡོད་ཀྱི་ཨི་རན་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པ་ཡིན་ན་ད་དེ་འདྲ་གི་གནས་ཚུལ་རང་བཞིན་སྐབས་འཁེལ་བའི་གི་ཐོག་ནས་བྱེད་རྒྱུ་གི་གནད་དོན་དེ་རང་བཞིན་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་ཨ་མི་རི་ཀ་ཁོ་རང་ཚོ་གི་གསང་བའི་གི་གནད་དོན་ཞབས་ཞུ་སྒྲུབ་མཁན་འདྲ་ཟེར་གི་རེད་བ། US Security Service ལབ་ཡ། འདི་ཚོ་གི་ཡིན་ན་གནད་དོན་དེ་ཤེས་རྟོགས་བྱུང་ནས་ད་དེའི་གི་ཐོག་ལ་ད་ལྟ་ཧ་ཅང་གི་ནན་པོ་གི་ཐོག་ནས་ཞིབ་འཇུག་བྱེད་བཞིན་པ། མ་ཟད་པའི་གི་གནད་དོན་དེ་དང་འབྲེལ་ནས་ཁོ་རང་ཚོ་གི་ད་ད་ལྟ་ཉེན་བརྡ་གཏོང་ས་དེ་ཌོ་ནལ་ཁྲམ་བུ་ཆུང་ཤོས་དེ་ཡིན་དུས་འདི་དང་འབྲེལ་བའི་གི་ད་བདེ་སྲུང་དང་དེ་འདྲ་གི་ཐོག་ལ་ཡིན་ན་ཧ་ཅང་གི་དོགས་ཟོན་ཆེན་པོ་བྱེད་དགོས་རྒྱུ་གི་ གནད་འགག་ཅིག་རང་བཞིན་ཆགས་པ་མ་ཟད། འདི་དང་འབྲེལ་བའི་ཨ་མི་རི་ཀ་གི་ཆེས་མཐོ་གི་མི་སྣ་མང་པོ་གི་ཡིན་ན་ད་རེས་ཀྱི་ཉེན་བརྡ་གཏོང་རྒྱུ་དེ་སྤྱིར་བཏང་བ་ཅིག་རྩ་བ་ཉིད་ནས་མ་ཡིན་པ་ཧ་ལས་པ་གི་ཚད་མཐོ་བ་དང་དེ་འདྲ་ཅིག་ཡིན་དུས། འདི་ལ་སྤོབས་པའི་གི་ཨ་མི་རི་ཀ་གི་ངོས་ནས་ངེས་པར་དུ་སྤྱང་པོ་དང་དོགས་ཟོན་བྱེད་དགོས་ཀྱི་གནད་འགག་ཆེན་པོ་ཡིན་ཚུལ་དེ་འདྲ་ཅིག་བཤད་བསྡད་མཁན་ཡོད་པ་ཆགས་འདུག་དེ་ཡིན་ཙང་པ་ད་རེས་ཀྱི་གནད་དོན་དེ་ཧ་ཅང་གི་ཚབས་ཆེ་བའི་གི་རང་བཞིན་གྱི་གནད་དོན་འདྲ་ཅིག་ཨི་རན་གྱི་ཉེན་བརྡ་གཏོང་རྒྱུ་དང་འབྲེལ་བ་ཆགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལས་གཞན་པ་གཅིག་གནས་ཚུལ་ག་རེ་ཐོན་གྱི་འདུག་ཟེར་ཙམ་པ། ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཁོ་རང་གིས་སྐད་ཆ་བཤད་པ་གཅིག་ནང་ལོགས་ལ་ཨ་ནི་ཁོ་རང་ལ་བུ་གཉིས་ཡོད་པ་བཤད་གི་འདུག་ད་བུ་དེ་འདྲ་གཅིག་ཨ་ནི་ཨི་རན་གྱི་རྦད་དེ་ཁོ་རང་བསམ་ཡུལ་ལས་འདས་པ་གཅིག་ལ་ཨ་ནི་ལྐོག་གསོད་གཏོང་རྒྱུ་གི་འཆར་གཞི་བཏིང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་བཤད་བཞག་དེ་ལོ་དུས་ཙམ་པ་ད་ཨི་རན་གྱི་ཨ་ནི་ནེ་ཐན་ཡ་ཧུ་དང་ཁྲོམ་ཕུ་གཉིས་ཀྱི་ད་ནང་མི་དེ་ཚོ་དམིགས་ནས། ལྷག་པར་དུ་ཁོ་རང་ཚོ་གི་བུ་རྒྱུད་དེ་ཚོ་ཨ་ནི་བསད་རྒྱུ་གི་ལྐོག་གསོད་གཏོང་གི་ཡོད་པའི་གི་གནད་དོན་ཅིག་ད་དམིགས་བསལ་གྱི་གནས་ཚུལ་ཅིག་འགྲོ་བཞིན་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་ཨི་རན་གྱིས་འདི་འདྲ་བྱེད་རྒྱུ་དེ་ག་རེ་བྱས་ནས་རྒྱུ་མཚན་རེད་ཟེར་ནས་ཙམ་པ། ད་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ད་སྔོན་མ་ཌོ་ནལ་ཁྲོམ་ཕུ་དང་ཁྲོམ་ཕུ་གཉིས་ཀྱི་ད་ཟུང་འབྲེལ་གྱི་ཐོག་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ནས་ཁོ་རང་ཚོ་གི་བླ་མེད་ཀྱི་གཙོ་འཛིན་དེ་གཙོས་པའི་གི་འགོ་ཁྲིད་མང་པོ་བསད་ཡོད་རེད་བ། དེ་ཡིན་ཙམ་པ་ད་དེའི་གི་དགྲ་ལན་གྱི་ཚུལ་དུ་ཨ་ནི་གཙོ་བོ་ཅིག་ཡིན་པ། ད་དགྲ་ལན་དེ་འདྲ་ཡིན་ན་དངོས་གནས་ད་བྱེད་མཁན་དེ་ཌོ་ནལ་ཁྲོམ་ཕུ་དང་ནེ་ཐན་ཡ་ཧུ་གཉིས་ཡིན་པ་ཁོ་རང་ཚོ་བཤད་ནི་ལས་རེད། ཁོ་གཉིས་སྡུག་ཤི་རྒྱག་དགོས་ཟེར་ནས་བཤད་ནི་ལས་རེད། བསད་རྒྱུ་ཡིན་ཟེར་བཤད་ནི་ལས་རེད། སྔོན་མ་ཁོ་གཉིས་བསད་རྒྱུ་ཡིན་པའི་གི་ཉེན་བརྡ་མང་པོ་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ལས་རེད། དེ་ཡིན་པ་ཡིན་ནི་ད་ལྟ་བར་དུ་དེ་ཚོ་ཚང་མ་ཁ་ཙམ་རེད་མ་གཏོགས་དོན་དངོས་ཐོག་ནས་གང་ཡང་ཅིག་བྱུང་ཐུབ་མེད་པའི་གི་དེ་འདྲ་རེད། དེ་གཙོ་བོ་དེ་ད་ཁོ་རང་ཚོ་གི་དགྲ་ཤ་ལེན་རྒྱུ་ཟེར་གི་རེད་བ། དེ་རེད་ནི་ལས་རེད། དེ་དགྲ་ཤ་དེ། ཨ་ནི་ཁོ་རང་ཚོ་གི་གཙོ་འཛིན་དེ་བསད་ནས་དེའི་གི་ངར་སྒྲ་དེ་ཇེ་ཆེ་སོང་བ་རེད་མ་གཏོགས་པའི་གི་དེའི་གི་སྙིང་ནད་དེ་འདྲ་ཡིན་ན་ད་སྔོན་མ་ནས་ཡོད་བསྡད་པ་ལོ་ཕལ་ཆེར་ད་དུས་རབས་ཕྱེད་ཀ་ཙམ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་གི་ཡོད་རེད་བ། ཁོང་ཚོ་བར་འཁོན་འཛིན་དེ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་རེད་ཡོང་དུས་ཨ་ནི་ཅི་ཟེར་གི་རེད་ཅིག་དངོས་གནས་བྱས་ན་ད་ཁོ་གཉིས་བསད་དགོས་ཡ་གི་གནད་དོན་དགྲ་ཤ་ལེན་རྒྱུ་དེ་དེ་འདྲ་གི་གནས་ཚུལ་ཐོན་བསྡད་ལས་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནི་ད་ཁོ་གཉིས་དང་འབྲེལ་བའི་གི་ནི་ནང་མི་ལ་དེ་འདྲ་གི་དམིགས་གཏད་ཀྱི་ཐོག་ནས་བསད་རྒྱུ་ཡིན་པའི་གི་ཉེན་བརྡ་མང་པོ་ཞིག་གཏོང་བསྡད་པ་དེ་ད་རེས་གསར་ཤོས་དེ་འདྲ་ཡིན་ན་ད་ཌོ་ནལ་ཁྲོམ་ཕུ་གི་བུ་ཆུང་ཤོས་དེ་དང་ཨ་ནི་ནེ་ཐན་ཡ་ཧུ་གི་བུ་དེ་བསད་རྒྱུ་ཡིན་པའི་གི་ཉེན་བརྡ་གཏོང་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ད་དེ་ཚོ་ཨ་ནི་ཁོ་གཉིས་ཀྱི་ནང་མི་ལ་དམིགས་ནས་ཨ་ནི་དགྲ་ཤ་ལེན་རྒྱུ་གི་གནད་དོན་ཅིག་ཆགས་ཡོང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ལེ་རེད། དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བཤད་ཡོང་དུས་ཕྱོགས་གཅིག་ནས་བཤད་ན་ཁོ་རང་ཚོ་གི་དགྲ་ཤ་ལེན་རྒྱུ་ཟེར་ནས་ངོ་བོ་ཐིག་གི་ཐོག་ནས་བལྟ་ཡོང་དུས་ཕར་ཕྱོགས་དེ་ཚུར་ལ་ད་ཁོ་རང་ཚོ་གི་ཐོག་ལ་ལས་ཀ་ངན་པ་བྱེད་མཁན་སུ་འདྲ་ཅིག་ཡིན་ན་དེ་གི་དེ་དང་འབྲེལ་བའི་གི་སུ་འདྲ་ཅིག་ཕར་བསད་ཐུབ་པ་ཡིན་ན་དེ་ཁོ་རང་ཚོ་གི་དགྲ་ཤ་ལེན་པ་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་གནད་དོན་ཅིག་རེད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་དོན་དངོས་དང་གནས་ལུགས་རྒྱུ་མཚན་གྱི་ཐོག་ནས་བལྟ་བ་ཡིན་ན། དེ་རྩ་བ་ཉིད་ནས་ཅི་ཟེར་གི་རེད། རྒྱུ་མཚན་དང་མི་མཐུན་པ་མ་ཟད་དགེ་བ་དང་འགལ་བའི་གི་གནད་དོན་ཆགས་བསྡད་པ་ཅི་རེད་ཟེར་དུས། ད་ད་ལྟ་གི་ཁོ་རང་ཚོ་གི་བུ་རྒྱུད་དེ་ཚོ་ཡིན་ན་ཨ་ནི་ཀྱི་འདི་ནས་ཀྱི་དམག་འཁྲུག་རྒྱག་རྒྱུ་དང་འདི་འདྲ་གི་ཐོག་ནས་གང་ཡང་འབྲེལ་བ་མེད་པ། དམིགས་བསལ་གྱི་ཉེས་པ་གང་ཡང་མེད་པའི་གི་མི་ཟེར་ན་འགྲིག་གི་ཡོད་རེད། ད་innocent people ལོ་ན། དེ་འདྲ་ཡིན་པ་ཡིན་ན་ཀྱང་ཨ་ནི་ཁོ་རང་ཚོ་གི་འདི་འདྲ་གི་དམིགས་རྒྱུ་གི་ཐོག་ནས་བཤད་ཡོང་དུས། འབྲེལ་བ་རྩ་བ་ཉིད་ནས་མེད་པའི་གི་མི་དེ་འདྲ་ཨ་ནི་གཞན་པ་ཅིག་བརྒྱུད་ནས་ཨ་ནི་ཁོ་རང་ཚོ་དང་འབྲེལ་བ་ཡང་ན་ད་ཁོ་རང་ཚོ་གི་བུ་རྒྱུད་ཡིན་པའི་གི་རྒྱུ་མཚན་དེ་ནི་བསད་རྒྱུ་ཟེར་ཡོང་དུས་ཙམ་པ་དེ་ལ་གནས་ལུགས་ཡིན་པ་མ་ཟད། ད་བཟང་སྤྱོད་ཆ་ནས་བཤད་པ་ན་ནི་རང་བཞིན་གྱི་ཀླད་ཀོར་ལྟ་བུ་འདྲ་ཅིག་ཆགས་བསྡད་པ་མ་གཏོགས་གང་ཡང་མེད་པ། དངོས་གནས་བཤད་ན་ད་བསད་དགོས་ཡིན་ན་ཁོ་རང་ཚོ་ཚུར་བསད་མཁན་དང་འདི་གི་ལ་འགན་ཡོད་མཁན་གྱི་མི་དེ་གཙོ་བོ་ཌོ་ནལ་ཁྲོམ་ཕུ་དང་ནེ་ཐན་ཡ་ཧུ་དེ་གཉིས་ཆགས་ཏེ་དེ་གཉིས་བསད་དགོས་ཡོད་རེད་མ་གཏོགས། ཨ་ནི་རྒྱབ་ལོགས་ཀྱི་ད་བཟའ་ཟླ་དང་དེ་བུ་ཕྲུག་དེ་ཚོ་བསད་ཟེར་ཡོང་དུས་ཙམ་པ་ད་བུ་ཕྲུག་འགའ་རེ་གི་ཡིན་ན་ད་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་མཉམ་ཞུགས་བྱས་ནས་ཀྱི་དྲག་རྒོལ་བྱས་བསྡད་མཁན་དེ་འདྲ་ཡོད་པ་ཡིན་ན་ཁོ་འགྲིག་གི་ཡོད་རེད་བ། ཡིན་པ་ཡིན་ན་ད་ལྟ་གི་ཌོ་ནལ་ཁྲོམ་ཕུ་བུ་དེ་ཚོ་ཡིན་ན་ད་ལོ་དེ་འདྲ་ཆུང་ཆུང་། དེ་ཡིན་ཙང་མ་གནད་དོན་དེ་འདྲའི་དང་འབྲེལ་བའི་གི་ཐོག་ནས་གང་ཡང་ཨ་ནི་འབྲེལ་བ་མེད་པའི་གི་ཉེས་པ་མེད་པའི་གི་གནད་དོན་ཅིག་རེད་ཟེར་ན་མི་འགྲིག་གི་མེད་དེ་དུས། ད་དེ་ཚོ་འབྲེལ་བ་གང་ཡང་མེད་པའི་ཉེས་པ་མེད་པའི་མི་གཅིག་ལ་ཨ་ནི་དམིགས་ནས་དགྲ་ཤ་ལེན་རྒྱུ་གཞན་པ་གཅིག་གི་ཆེད་དུ་ཟེར་ཡོང་ཙམ་པ། ད་གོང་དུ་ཞུས་པ་ནང་བཞིན་གྱི་དེ་ལ་ཨ་ནི་གཅིག་གནས་ལུགས་དང་རྒྱུ་མཚན་མེད་པ་མ་ཟད་བཟང་སྤྱོད་ཀྱི་ཆ་ནས་འགལ་བའི་གི་གནད་དོན་ཅིག་ཆགས་རེད་ཟེར་ན་མི་འགྲིག་གི་མེད་དེ་བས་དེ་འདྲའི་ཡོད་དེ་ལས་རེད་ཤེས་ཆོག་རེད་དེ། ད་དེ་དང་མཉམ་དུ་གཞན་པ་གཅིག་དེ་ཅི་རེད་ཟེར་ན་ད་བསད་ཐུབ་ཀྱི་རེད་དང་མ་རེད་ཟེར་ཡོང་དུས་ཙམ་པ་ད་དེ་ཧ་ཅང་གི་ཚད་མཐོ་བའི་ཐོག་ནས་ཨ་ནི་ཅི་ཟེར་དགོས་རེད་ཅིག་མི་ཐུབ་ཡག་གི་གནད་དོན་ཅིག་ཆགས་བསྡད་པ་ག་རེ་རེད་ཟེར་ཙམ་པ། ད་སྔོན་མ་ནས་ཁོ་རང་ཚོ་གི་ཌོ་ནལ་ཁྲོམ་ཕུ་དང་ནེ་ཐན་ཡ་ཧུ་བསད་རྒྱུ་ཡིན་ཟེར་ནས་རྦད་དེ་ཐེངས་མང་པོ་ཞེ་པོ་ཅིག་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པ་དང་། ལྷག་པར་དུ་ཨི་རན་གྱི་ཡིན་ན་ཅིག་དེང་རབས་ཀྱི་མིས་བཟོས་བཅོས་རིག་འདྲ་མིན་དེ་ཚོ་བེད་སྤྱོད་གཏོང་ནས་དེ་ནས་པར་དང་ད་བརྙན་དེ་འདྲ་འདྲ་མི་འདྲ་བཟོ་ནས་ཅིག་བསད་རྒྱུ་དང་གཏུབ་རྒྱུ་ཡིན་ཟེར་ནས་ཞེ་པོ་མང་པོ་ཅིག་ཁོ་རང་ཚོ་ཆེས་མཐོའི་མི་སྣ་དེ་ཚོ་གི་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་ཉེན་བརྡ་གཏོང་བའི་ཆགས་འདི་རེད། དེ་ཡིན་པ་ཡིན་ནའི་ད་ལྟ་བར་དུ་གང་ཡང་ཅིག་བྱུང་ཐུབ་མེད་པ། དེ་ཡིན་ཙམ་པ་དེའི་གི་ཐོག་ནས་ག་རེ་མཚོན་ཐུབ་ཀྱི་རེད་ཟེར་ན། དེ་འདྲ་བྱེད་ཐུབ་ཡག་གི་ཁོ་རང་ཚོ་ལ་དམིགས་བསལ་གྱི་ནུས་པ་མེད་པའི་གི་གནས་ཚུལ་གསལ་པོ་ཅིག་རེད་མ་གཏོགས། ནུས་པ་ཡོད་པ་ཡིན་ན་སྔོན་མ་ནས་ལས་ཀ་དེ་འདྲ་བྱས་ཚར་བ་དེ་100%ནས་ཤེས་ཐུབ་ཡག་གི་གནད་དོན་ཅིག་ཆགས་བསྡད་པ། དེ་ཡིན་དུས་ཙམ་པ་ད་དེ་འདྲ་ཅིག་བྱེད་དགོས་ས་དེ་ལ་བྱེད་མི་ཐུབ་འདུག་དེ་ནི་དེའི་ཕར་ཁ་གཡོགས་ནས་ཁོ་རང་ཚོ་གི་བུ་རྒྱུད་དེ་ཚོ་ལ་བྱེད་ཀྱི་ཟེར་ཡོང་དུས་ཙམ་པ་དེའི་རང་བཞིན་གྱི་ད་འགལ་བ་ཆེན་པོ་ཅིག་ད་དཔེར་ན་ཆ་བཞག་ན་ང་ཚོ་གི་ཡང་འགའ་རེ་ནང་བཤད་རྒྱུ་དེ་འདྲ་ཡོད་རེད་བ། ཅིག་ལམ་དང་ལུགས་སྲོལ་སྲོལ་རྒྱུན་ཡིན་ཟེར་ནས། ཡང་ན་ཆོས་ལུགས་དད་པ་ཡིན་ཟེར་ན་ག་རེ་ཡིན་ན། ད་ལྟ་ཕ་མ་གཅིག་གིས་ད་ཅིག་བྱ་བ་ངན་པ་ཞིག་སྡིག་པ་ཆེན་པོ་ཞིག་བསགས་པ་ཡིན་ན། ད་དེའི་ཨ་ནི་བུ་རྒྱུད་ནས་བུ་རྒྱུད་ནས་རྦད་དེ་སྡིག་པ་དེ་ཚོ་འཁུར་དགོས་ཡག་གི་དེ་འདྲའི་གི་ཡིད་ཆེས་དང་ལུགས་སྲོལ་ཡོད་བསྡད་པ། ད་དེ་ཚོ་ཡིན་ན་གནས་ལུགས་དང་མི་མཐུན་པ་མ་ཟད་བཟང་སྤྱོད་དང་རང་བཞིན་གྱི་འགལ་བའི་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ད་དེ་འདྲ་གི་ལུགས་སྲོལ་ཡོད་པ་ཤེས་ནས་རེད། འོ་དེ་ནང་བཞིན་གྱི་ད་ལྟ་གི་རང་གི་བྱེད་རྒྱུ་དེ་དེ་ལྟ་བུ་འདྲ་ཅིག་མ་གཏོགས་གང་ཡང་མེད་པ། རྡོག་རྡོག་བཤད་པ་ཡིན་ན་ད་བྱེད་དགོས་ས་དེ་ལ་མི་འོས་པ་འོང་དུས། དེ་ནི་ཁོ་རང་ཚོ་གི་གཞན་པ་ཅིག་ལ་འབྲེལ་བ་མེད་འཇོག་དེ་ལ་ཨ་ནི་ཅིག་དེ་འདྲ་གི་ཟེར་རྒྱུ་དེ་གནས་ཚུལ་ཐོན་ཡོང་དུས། དེ་རང་བཞིན་གྱི་ཁོ་རང་ཚོ་གི་ཞེན་ཆགས་ཙམ་རེད་མ་གཏོགས་གཞན་གང་ཡང་མི་ཐུབ་རྒྱུ་ཅིག་རེད་ཟེར་ན་མི་འདྲ་ཅིག་མེད་དེ་བས་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ཨ་མི་རི་ཀ་ངོས་ནས་ཡིན་ན་ད་དེའི་ཉིན་ད་ཐད་ཀར་ཨི་རན་གྱི་སྲིད་གཞུང་གི་གསར་ཁང་ནང་ལ་རྒྱང་སྲིང་དེ་འདྲ་བྱས་ཡོང་དུས། འདི་ལ་ཁོ་རང་ཚོ་གི་དོགས་ཟོན་ཆེན་པོ་དང་ཧ་ཅང་གི་བདེ་འཇགས་དང་འབྲེལ་བའི་གི་དོ་སྣང་ཆེན་པོ་བྱེད་དགོས་ཀྱི་གནད་དོན་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཆ་དེ་ཡིན་ཙང་མ་ནས་དེ་འདྲ་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་ཉག་ཐག་དང་ཡང་ལོག་ཤོང་ཡིན་ད་ནས་ཟ་བ་ཤེས་ཀྱི་རེད། ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།